ཞག་པོ་ཁ་ཤས་སྔོན་ལ་ནུབ་ཕྱོགས་སུ་སྡོད་མཁན་བོད་པ་གཞོན་ནུ་ཞིག་དང་སྐད་ཆ་བཤད་པ་ཡིན། ཁོ་ཐབ་ཚང་ལ་ཁ་ལག་བཟོ་བཞིན་པའི་སྐབས་རེད། སྣོད་ཁེབས་ཤིག་ཕྱེ་བ་དང་ཟས་ཚ་པོ་ཡི་རླངས་པ་འཕྱུར་འཕྱུར་ཐོན་སོང་། ཁོ་ན་རེ། སྨུག་པ་མང་དྲགས་ནས་ཁྱེད་རང་མཐོང་གི་མི་འདུག་དེ་ནི་ཁོའི་ཁ་པར་གྱི་ཆ་ཤས་ཐོག་ཆུ་སིལ་འཁོར་བ་ལ་ཟེར་བ་འདྲ། ཁོས་བཤད་པ་དེ་ཡི་དོན་དག་གོ་སོང་། ཡིན་ན་ཡང་ཁོས་སྨུག་པ་ཟེར་བ་དེ་རླངས་པ་དང་འཁྲུལ་པ་དོ་སྣང་བྱུང་། སྨུག་པ་ནི་གནམ་གཤིས་དང་འབྲེལ་བ་ཡོད། ཆར་དུས་དང་གནམ་གཤིས་གྲང་བའི་སྐབས་ལ་རླུང་གི་བརླན་གཤེར་ཆེ་རུ་སོང་བའི་རྐྱེན་གྱིས་སྨུག་པ་ཆགས་ཀྱི་ཡོད། མཚམས་རེར་སྨུག་པ་སྲབ་པོ་དང་མཚམས་རེར་མཐུག་པོ་འཐིབས་ཀྱི་ཡོད། སྨུག་པ་ལ་ས་ལ་ཐུག་པའི་སྤྲིན་པ་ཟེར། ཅི་རེད་ཟེར་ན་སྤྲིན་པ་དང་སྨུག་པ་གཉིས་ཀ་ཆུ་ཡི་ཐིགས་པ་ཕྲ་མོ་འདུས་ཏེ་གྲུབ་པ་རེད། སྤྲིན་པ་ཆགས་ས་མཐོ་བའི་གནམ་རེད། སྨུག་པ་ཆགས་ས་དམའ་བའི་ས་དང་མཉམ་པ་རེད། སྨུག་པ་མཐུག་པོ་འཐིབས་དུས་གནམ་གྲུ་གཏོང་མི་ཐུབ་པ་ལ་སོགས་པའི་འགྲིམ་འགྲུལ་གྱི་དཀའ་ངལ་འཕྲད་ཀྱི་ཡོད། མིག་ཤེལ་དང་ཁ་ཡོལ་གྱོན་པའི་སྐབས་མིག་ཤེལ་ལ་ཆུ་སིལ་འཁོར་གྱི་ཡོད་པ་དེ་ལ་ཅི་ཟེར་དགོས། མིག་ཤེལ་ལ་སྨུག་པ་འཁོར་སོང་ཟེར་ག་ཡང་ན། མིག་ཤེལ་ལ་ཁ་རླངས་འཁོར་སོང་། གདམ་ཁ་གཉིས་པ། མིག་ཤེལ་ལ་ཁ་རླངས་འཁོར་སོང་ཟེར་དགོས། ཤིང་དང་ཤོག་བུ་སོགས་མེ་ལ་བསྲེགས་པའི་སྐབས་ཀྱང་སྨུག་པ་དང་རླངས་པ་འདྲ་པོ་ཞིག་ཐོན་པ་དེ་ལ་ཅི་ཟེར། དུ་བ་ཟེར། སྨུག་པ། རླངས་པ། དུ་བ་གསུམ་པོ་མ་འཁྲུལ་བར་བེད་སྤྱོད་བྱེད་ཐུབ་པའི་རེ་བ་ཡོད། ཁྱེད་ལ་ཅུང་ཟད་ཕན་ན། ང་ཡི་བསམ་དོན་འགྲུབ་བོ།